ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ད་ཁྱེད་རང་ཚོ་གི་ཨ་ནི་ག་རེ་བརྙན་ཐུང་གི་མདུན་དེ་ལ་འགོ་བརྗོད་དེ་ལ་མཐོང་ཡོད་ཀྱི་རེད། ད་སྤུ་གུ་སྐྱེ་རྗེས་ད་pregnancy story ལབ་རེད། update ལབ་རེད། ད་ཅིག་བཤད་དགོས་བསམ་སོང་ར། གྲོ་མ་ག་འདྲ་འཁོར་ཡོད་འཁོར་ཡོད་མེད་ལ། གྲོ་མ་ག་འདྲ་འཁོར་ཡོད་མེད་ལ་དེ་ཨ་ནི་ཁ་ལ། ཧོ་སྐྱོ་འདི་ག་ལ། ད་དང་པོ་དང་པོ་ང་རང་གཉིས་ད་སྤུ་གུ་ཆགས་རེད་ལབ་ནས་ལབ་ཀྱི་ཡོད་ར། འོ་དེ་དུས་ང་ཚོ་རི་ཛལ་ཊི་དེ་པོ་ཟི་ཊིབ་སླེབས་ཀྱི་ཡོད་ར། ཨ་ནི་འོ་དེ་ཨེ་འདྲ་འདྲ་བོ་རེད་ར། དེ་དུས་རི་ཨེག་ཤན་དེ་ཚོ་ཀེབ་ཅར་བྱེད་ཐུབ་མ་སོང་། དེ་དུས་ཨེ་འདྲ་འདྲ་བོ་ཆགས་ར་ཡ། འོ་དེ་ཡ། ཨ་ནི་འོ་དེ་བྱས་ཙང་ཡིན་ན་ཡང་ངས་ངས་དག་ཤོས་དེ་ཡུན་རིང་ཧ་གོ་ར་བྱས་མེད་ཁ་ཅིག་ཊེ་སི་ཊི་དེ་ལྟ་ར། ངས་ཊེ་སི་ཊི་དེ་བི་ཌིའོ་རྒྱག་ཡིན་པ། ཊེ་སི་ཊི་དེ་བི་ཌིའོ་རྒྱག་ཤག་ཨ་ནི་ང་ལ་དེ་དུས་བི་ཌིའོ་རྒྱག་དགོས་ར་ལས་ཚུ། ཁོ་ཡི་ཁོ་རི་ཨེག་ཤན་རྒྱག་དགོས་ར་ལས། ང་རང་དང་པོ་ཡིན་དེ་དུས་ཏིས་ནར་ཝས་ཆགས་སླེབས་པ། ཅི་ཡ་ལ་ང་དང་པོ་ཡིན་ཡིན་ན་མིན་ན་བསམ་ས། ཧང་མ་ས་ས་ད་ཀྱི་རིང་མོ་ཅི་ད། ད་འདི་འདྲ་ད་པྲེག་ནེན་ཊི་འདི་འདྲ་ཀ་ལར་ལའིན་གཉིས་སླེབས་ར། ད་ངས་ཡང་ང་རང་ཀོན་ཕོམ་བཟོ་ར་འོ་ཅི་ཡ། འོ་འདི་རེད་ར། ཨ་ནི་འདི་རྗེས་ལ་ག་རེ་ལབ་ན། ད་ཤི་ད་འདི་ལའིན་ག་ཚོད་སླེབས་པ་རེད་ཁྱེད་ཚོས་ཡིན་པ། ལའིན་གཉིས་སླེབས་པ་ལའིན་གཉིས། འོ་དེ་ད་འདི་མདུན་ལ་ཧ་གོ་རེད་ཡ། པྲེག་ནེན་ཊི་ནིའུ་སི་ལབ་ར། ཨ་ནི་ཡ་འདི་ག་རེ་ག་ལའིན་ད། འོ་འདི་ག་རེ་གལ་སྲིད་ལའིན་འདི་གཅིག་ཡིན་ན་ཨ་ནི་ད་མ་རེད་ར། གཉིས་ཡིན་ན་འདི་རེད། ད་ཕྱི་རྒྱལ་དེ་ཡིན་ན་ཡང་པྲེག་ནེན་ཊི་ལབ་ནས་འདི་དོན་གྱི་ཐོག་ཚིག་གི་ང་ཚོ་འདི་ལ་འདི་རྒྱ་གར་ལ་འདི་ཡོད་མ་ར། འོ་འདི་རེད་ར། ཨ་ནི་འདི་རྗེས་ལ་ང་ཚོ་མ་ཙན་ཁོ་ར་ད་ཡང་འོ་འདི་དང་པོ་ཉིད་ལ་ཁ་ཤས་ཡང་འོ་འདི་པོ་ཟི་ཊིབ་ཐོན་ནས་གི་ཡང་སྤུ་གུ་པྲེག་ནེན་ཊི་ཡིན་མིན་ཁ་ཤས་ཡང་མགོ་ཚོས་མི་འདུག་འོ་བྱས་ན་ང་ཚོ་ཡང་ཨེམ་ཆི་འགྲམ་ལ་སྟོན་ག་འགྲོ་བར་ད་ར། ང་ཚོ་ཨ་ནི་སྟོན་ག་འགྲོ་ཡ་རག་མ་སོང་། ད་ང་སྟོན་ག་འགྲོ་ཡ་རག་མ་སོང་། ང་ཚོ་ཨེ་འདྲ་ཨེ་འདྲ་བྱས་ནས་ཧབ་ཏ་གཅིག་ཧབ་ཏ་གཉིས་ཨེ་འདྲ་བྱས་ནས་དེ་ཁ་ཅན་དེ་དུས་ང་ཚོ་སློབ་གྲྭ་ལ་དེ་དུས་ཨིསི་ཛོན་ཡོད་ར། ད་ཨིསི་ཛོན་འགྲོ་རེད་ར། དེ་དུས་འོ་བྱས་ནས་ང་ཚོ་ཧ་གོ་མ་སོང་དེ་དུས་ག་ལ་ཡ། ད་ཡིན་ན་ཡང་དེ་དུས་ང་ཚོ་བྲེལ་བ་འདུག་ཆ་དེ་ར། བྲེལ་བ་ཆ་དེ་ར། དེ་དུས་ཡིན་ན་ཡང་ང་རང་ཚོ་དེ་ནང་ལ་ད་ལའིན་གཉིས་འདི་ད་ཧ་གོ་བར་ད་ར། ཡིན་ན་ཡང་ཨེམ་ཆི་ལ་སྟོན་ག་འགྲོ་རྒྱུ་རེད་ཡ། བྲེལ་བ་ཆགས་བྱས་ན་འདི་གི་ཨ་ནི་རྗེས་ལ་ཏིས་ཨ་ནི་ཅིག་ཁོ་དེ་དུས་ག་ལ་གཏམ་བརྗོད་ཅིག་ཁོ་ད་འདི་འགྲོ་འདི་ནང་ད་མིན་ད་འདི་འགྲོ་རེད། ད་ལབ་ཉིད་འགྲོ་ར། ཨ་ནི་འོ་བྱས་ནས་ད་ཀན་ཝི་ནར་འགྲོ་ལབ་ད་ཚིག་གི་འོ་འདི་འགྲོ་ཨིན་ཇི་ཐོན་ཡ། འོ་བྱས་ནས་ཨ་ནི་ད་ཏིས་བི་ཛི་ཡ་ཉི་མ་རྟག་པར་རེ་ཞིག་སློབ་གྲྭ་ཐོན་རྟག་པར་རེ་ཞིག་ག་རེ་འགྲོ་དེ་འོ་ར་འོ་ཡ་བེག་ཕུལ་པེག་རེད་ཡ། སློབ་གྲྭ་ཐོན་ད་ཏིས་འདི་ཚོ་གལ་ཆེན་པོ་ར་འོ་བྱས་ནས་ཡ། ཨ་ནི་རྗེས་ལ་ཨ་ནི་འོ་དེ་ཚར་ས་ཨ་ནི་ང་རང་གཉིས་ཨ་ནི་དུས་ཚོད་འགྲོ་ཞིག་བཏོན་ནས་ཨ་ནི་ང་རང་གཉིས་སྨན་ཁང་འགྲོ་ར། ཨ་ནི་འགྲོ་རེད། དེ་སྨན་ཁང་མ་འགྲོ་གཉིས་ང་རང་གཉིས་ང་ཚོ་རྒན་ལགས་དེ་ཚོ་འཁྱམ་འཁྱམ་ཅིག་འགྲོ་ཡིན་པ། དེ་དུས་ལམ་ཁ་ཞིག་ན་ཚོགས་འགྲོ་ཅིག་བྱས་ཨ་ནི་ཧོན་ཌ་ཡི་སྐྱེས་ས། འོ་དེ་དུས་དེ་འོང་གཟའ་ལྷག་པ་རེ་གཅིག་ལ་འགྲོ་ཕྱིར་ད་མིག་དམར་རེ་ལྷག་པ་རེ་གཅིག་ལ་འགྲོ་ཕྱིར་དེ་ཡིན་ན་ཡང་ང་ཚོ་འོ་དེ་དུས་དེ་དུས་ད་ང་ཚོ་དེ་ལ་འགྲོ་ད་དེ་དུས་ག་རེ་ལ་བ་ལ་ང་ཚོ་ཆུ་ཝ་ཊར་ཕོལ་འགྲོ་ཕྱིར་ཀི་ལོ་མི་ཊར་8་སྐོར་གང་ཚ་དེར་ད་ག་རེ། ཀ་ཅ་རོཌ། ཀ་ཅ་རོཌ་ཀ་ཅ་རོཌ་ཀི་ལོ་ཨེ་འདྲ་ར་བ་རོ་བེར་དེ་ར། འོ་དེ་ད་ང་ཡོད་ཤེས་ཡ། ངམ་འདྲ་ཡོད་སྐྱེས་ངམ་འདྲ་ཡོད་སྐྱེས། འོ་འདི་མར་ད་དང་པོ་ཡིན་ན་ཁ་ཅིག་ལ་ང་རང་གཉིས། དེ་ནེག་སི་ཌེ་ལམ་སེང་ང་རང་གཉིས་འགྲོ་རེད་ད་ར། འགྲོ་ནས་ཁ་ལ་སོང་ན་ཨེ་འདྲ་སྟེ། ད་ལྟ་དེ་ལ་ཀི་ལི་ཡར་ཧ་གོ་མི་འདུག་ལ། ཧབ་ཏ་གཉིས་རྗེས་ལ་ཤོག་ལ་སོང་ར། ཨ་ནི་ཧབ་ཏ་གཉིས་རྗེས་ལ་འགྲོ་ཡ་ཊའི་མིང་ཅིག་ཡོད་རེད། འོ་དེ་གི་ཉི་མ་གཉིས་སྔོན་ལ་ང་ཚོ་གཟའ་ཉི་མ་འགྲོ་ཅིག་ཁྱེར་ར། ང་ཚོ་ཆུ་ཝ་ཊར་ཕོལ་དེ་ལ་འགྲོ་རེད་ཡ། ཝ་ཊར་ཕོལ་དེ་ལ་ཨ་ནི་ཝ་ཊར་ཕོལ་དེ་ལ་འགྲོ་དུས་ག་ལ་ཨ་ནི་ང་ཚོ་ཨ་ནི་འདི་ཕྱིར་ག་རེ། The pregnancy story རུ་ཆ་རེད་ཤག་ཝ་ཊར་ཕོལ་དེ་དུས་ད་ང་ད་ཁ་ཅིག་ན་ངམ་འདྲ་ཡོད་སྐྱེས་དེ་དུས་འདྲ་འགྲོ་ལོ་ད་ཡ། ཟླ་བ་དང་པོ་གཉིས་པ་གསུམ་པ་དེ་གལ་ཆེན་པོ་གལ་ཆེན་པོ་རེད་ད། འོ་དེ་དུས་ད་གཅིག་ལ་ཟླ་བ་གཉིས་པ་འགྲོ་འདྲ་འགྲོ་ཊའིབ་འགྲོ་རེད་ཤག་ད་དེ་དུས་ག་ལ་ཡ། ཨ་ནི་ཁ་ནི་པི་རི་ཡོཌ་ལས་དགོས་དེ་ཙི་ད་ནི་འགྲོ་རེད་ཤག་ཨ་ནི་དེ་དུས་ག་ལ་ཨ་ནི་ཨ་ཅེ་ལོ་ཉི་མ་གཉིས་ཀྱི་ཨེམ་ཆི་འགྲམ་འགྲོ་ར། ང་ཚོ་ཨལ་ཊ་སའུན་ཌི་གི་དུས་ག་ལ་ཨ་ནི་སྤུ་གུ་འདི་ག་རེ། དང་པོ་དང་ཡ་རེད་ཤག་ཧར་བིཊ་དེ་ཚང་མ་བྱེད་ལ་ཨ་ནི་ལྷོད་ལྷོད་བྱས་ཤག་ཨ་ནི་དེ་འོ་དེ་དུས་ཏིས་ལྷོད་ལྷོད་བྱས། ཨོ་དེ་ངའི་བུ་ཤུགས་ཆེ་སི་ཊོང་ཚོར་འདུག་བསམས། ཀི་ལོ་མི་ཊར་8་སྐོར་ཨིན་འགྲོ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 ་སྐོར་འགྲོ་ན་ཡིན་ཡ། འོ་ཅི་ན་ཨ་དེ་ནས་ང་ཏིས་ལོ་སྐྱེས་ཡ་བ་བ་འགྲོ་ཡ་དེ་ཚོ་ཡ། དེ་སྐད་ཆ་དྲག་པོ་ཞིག་ལ་ཨ་ནི་ཡ། དེ་རིང་ཞིག་ནི་ལ་སྟ་དེ་ཡ། ང་འདྲེ་མེད་པ་བ་ཁྲེལ་མེད་ཁྲེལ་མེད་དུ་ནང་ལ་བསྡད་འགྲོ་ལ་བ་ར་དེང་སང་མོ་ཡི་འགྲོ་འགྲོ་རུ་ལ་དེ་ཡ་ཨེ་ནས་ད། ཨོ་དེ་རེད་ལ་ཨ་ནི། ད་བར་ཆད་མ་ཡོང་ཤོག་ད་ཅོ། ཨ་ནི་ད་དམ་ཉོ་འོ་དེ་ཆ་ས་ང་རང་གཉིས་ཧ་གོ་དུས་ཨ་ནི་འདི་ནས་ཨེམ་ཆི་འགྲམ་སྟོན་བྱེད་དེ་ར། ཨེམ་ཆི་འགྲམ་སྟོན་དུས་ག་ལ་ཨེམ་ཆི་གིས་ད་ཨ་ནི་རེད་ནི་རེད། འོ་དེ་དུས་དབུགས་བཏང་ནས་འོ་དེ་དུས་རྗེས་ལ་ང་ཚོ་ཧ་གོ་དུས་ད་ང་ཚོ་ལ་ཕུལ་ཀོན་ཕོམ་ཧ་གོ་དུས་ང་ཚོ་ཨ་ནི་ཟླ་བ་གཉིས་པ་ཟིན་ཚར། ཟླ་བ་གཉིས་པ་ཟིན་ཚར། ཚོ་ཧ་ལས་སོ་ཚོ་སྐྱིའུ་ལི་ར་ནི། ཨོ། ཨ་དེ་དེ་ཉེ་ད་དམིགས་བསལ་ང་རང་གཉིས་འོ་དེ་དུས་ཡུ་རོ་ར་ཡ་མ་ར། ཚོ་ལ་ག་རེ་ལས་ད་རིང་ལྟ་ག་ཅི་བྱེད་འགྲོ་ཡིན། ཨ་ནི་ང་ཚོ་འདི་བྱིས་སོ་ལ་ནི་རྒྱ་རེ་ག་རེ་དེ་འོ་དེ་དེ་ལྟ་ད་ར་རང་། སྨན་ཁང་ལ་འགྲོ་ཡིན་པ་ད་གི། ཧར་བིཊ་ཨིན་འདི་ཨིན་འདི་བྱེད་དེ་ཡོ། ཨལ་ཊ་སའུན་ཌི་རྒྱབ་ར། ཨོ་ཨལ་ཊ་སའུན་ཌི་རྒྱབ། སྙིང་ ཕར་ཏིག་ཅིག་ལ་ཏིག་ཏིག་ཏིག་ཅིག་ལ་བསྟན་ཤི་ར། ནི་དེ་ན་ཀུ་ཅོ་སེན་ཊི་མི་ཊར་1་དང་ཚག་དེ་ཡིན་ནི་ང་བསྟན་ཟེར། ཨོ་ཨ་ནི་འདི་ལ་ཡི་ཕུན་ཚོགས་ཡི་དགའ་ཞིག་ཅིག་བྱས། ང་ཁ་སང་ངའི་ཁ་ཅིག་ལ་ཁ་སང་ང་ཚོ་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ཡ་ང་ཚོ་སྐད་ཆུང་ཆུང་རྒྱག་པ་ད་ལྟ་ཁ་ཅིག་ལ་མི་གཞན་པ་ཧ་མ་གོ་ཡ་ཅིག་འདུག་ཡང་ཁ་ལག་དེ་དག་ཡང་མི་ཧ་གོ་ལབ་དང་མི་འདི་ཚོ་ཡོད། ཟླ་བ་ཁ་ཤས་འདི་ཟླ་བ་གསུམ་བཞི་གལ་ཆེན་པོ་རེད་ལ་ད་བུ་ལ་ ལ་ཡོད་མ་འགྲོ་དོ་དེ། ཨ་ནི་ང་ད་ཡི་ག་ས་ཆ་ན་ཁ་ཚིག་ངའི་བསམ་པ་ད་དེ་རིང་འགྲོ་ནས་ཟླ་བ་1་ཆ་རེད་བསམ་ས། དེ་རིང་འགྲོ་ནས་ཟླ་བ་1་ཆ་ནས་ཧབ་ཏ་8་ལ་ཤི་ར། བདུན་ཕྲག་8་ལ་ཤི་བདུན་ཕྲག་8་ལ་ཟླ་བ་2་འགྲོ་ཚར་ར། དེ་རེད་ལ་དེ་སྤུ་གུ་དེ་ཏིས་ཐག་ཉེ་འགྲོ་ར་འོ་དེ་པེ་ག་ས་ང་ད། ཏོང་ཏོང་། ང་ནི་ག་ས། ཡིན་ཅེ། ཨ་ནི་འོ་དེ་ཆ་ས། དེ་ནེག་སི་དེ་ལ་ནི་ག་ཅི་ལ་ན། ཨ་མ་དང་པཱ་ལགས། ཨ་མ་དང་པཱ་ལགས་དངོས་གནས་བྱས་ན་དེ་ལས་དེ་མི་ཁ་ཤས་ཡིན་འདྲ་བསམ་ཡིན་ཟེར་ག་རེ། སྤུ་གུ་ཆ་ནས་ལས་རེད་ཡིན་རྒྱུ་སྤུ་གུ་ཆ་ནས་མ་རེད་ད་ཨ་མ་པཱ་ལགས་ཡིན་རྒྱུ་འཆམ་འཆམ་བྱས་ནས་ཤོར་ལ་རེད་སྔོན་མ་ནས་ཊི་ཀེ་ཊི་གཏོར་ད་ར། ཨ་ནི་ཏག་ཏག་ཁོ་ར་ཨ་ནི་ཁ་ལ་བར་ད། ད་ལས་ལ་སྐྱོ་ཡོད་རྒྱུ་ར་ཡ་ཏག་ཏག་ཁོ་ར་ཨ་ནི་སྤུ་གུ་ཡི་ཆ་རེད་ཨ་ནི་དེ་དུས་ལ་ཨ་ནི་འདི་འདྲ་ཆ་ཆེ་ར། འོ་དེ་དུས་ལ་ཨ་ནི་ཨ་མ་པཱ་ལགས་ལས་ང་འགྲོ་རིང་ང་ནི་ད་འདོད་ཡ། སི་ཊར་ཊིང་འགྲོ་ལ་ཡ། ད་ཟླ་བ་མང་པོ་གང་ས་ལས་ཡ་མ་རེད་པས། ཨ་ནི་འོ་དེ་ལས་ད་སི་ཊར་ཊིང་འགྲོ་ལ་འགྲོ་ལ། ཨ་ནི་སི་ཊར་ཊིང་ཨ་ནི་ང་ད་ང་ནི་ཊི་ཀེ་ཊི་ངའི་མིང་གཏོར་ཚར་དེ་དུས་ཡ། ངའི་མིང་ལ་ཊི་ཀེ་ཊི་གཏོར་ཡོད་རེད། ཨ་ནི་ཨ་མ་པཱ་ལགས་ཡོད་གཏོར་ཡོད་ར། ང་ནི་ད་ཡ་མེད་འོ་ད་ཡིན་འགྲོ་ཤེས་ཡོད། ལས་ང་འགྲོ་ཡོད་གནམ་གྲུ་ནང་ཨ་ནི་དྷ་རམ་ས་ལ་ལ་དེ་ཁ་རེ་ལྡི་ལི་དེ་བ། ཅ་ལག་ཞེ་དྲག་ཁྱི་བཅུ་ཡོད་མ་ཉན། ཅ་ལག་མང་པོ་མ་ཁྱི་ལ་ས་ཁོ་ཡོད་ཧོ་ཆེ་ཨ་ནི། ལྡི་ལི་ལ་འགྲོ་འཁྱམ་ཚང་མ་ཕྱིན་ཡིན་ར་ཨ་ནི་སླེབས་ཡ། ཀི་ལོ་5་ལས་མང་མ་རྒྱག་ལ་ཟེར་ར་དེ་དུས་ཚོད་ལ། ཨོ་ལབ་འདུག་ད་ཀི་ལོ་5་ལ། ཚོ་ཁྱེར་ཡོད་མ་རེད་ལབ་འདུག་ཅ་ལག་ལྗིད་ཁོག་ཚོ་འདི་ཁྱེར་ཡོད་མ་རེད་ས་ཡ། ཧོ་དེ། ལྗིད་ཁོག་ཚོ་ད་ཁྱེར་མེད་ཡ། མཚམས་མཚམས་དྲན་པ་བརྗེད་དུས་དུས་སི་ཊར་ཊིང་དེ་བ་ལ་དྲན་པ་བརྗེད་དུས་ཡ་སྤུ་གུ་ཆུང་ཆུང་ཡིན་དུས་མཚམས་མཚམས་སྐྱག་ར་ཨ་ནི། ཨོ་དེ་མ་ཚང་མ་ན་གི་དུས་ཡ་ཨ་ནི་ཧོབ་ནས་དྲན་པ་སད་ཡོད་ཡོད་པྲེག་ནེན་ཊི་ཡིན་པ་ཨ་ནི་མ་བརྟག་བྱ་ཡ་ཡོད་ཡོད། འོ་འགྲོ་རེད་ཤག་འོ་དེ་རེད་ཤག་ཨ་འདི་ནས་ཡར་སླེབས་ཨ་ནི་ཨ་མ་པཱ་ལགས་གནས་སྐོར་ལ་ནས་ད་ང་ཚོ་སྡེ་བ་ཡིན་སི་ཀིམ་མ་ཇི་མིན་སྒང་ཏོག་དང་ང་ཚོ་སྒང་ཏོག་ཇི་དེ་ཚོ་དང་ར་ཝང་ལ་དེ་ཚོ་ལ་ཨ་ནི་ང་ཚོ་འགྲོ་རེད་ད་ར། ཨ་ནི་འོ་དེ་དུས་ག་ལ་ང་འགྲོ་དུས་ག་ལ་ཡ། ཨ་ནི་དེ་དུས་ག་ལ་ཁ་ཅིག་སོང་འོ་གཞན་པ་ནམ་ཉིན་ད་ཅེ་གཞན་པ་མ་སི་ད་ཧ་གོ་ཅིག་ནོར་མལ་འགྲོ་རེད་ཤི་མི་ཡ། ཨ་ནི་འོ་དེ་དུས་ཊེ་རེ་ཝལ་བྱེད་ར་ཀོན་ཊི་ནིའུ་སི་ཉི་མ་འོ་དེ་གི་གེབ་མི་དགོས་བྱེད་ར། ལྡི་ལི་འགྲོ་དུས་ད་ཨེ་ཊི་ལིསི་ཊི་ངལ་གསོ་རྒྱག་རྒྱག་བྱེད་ར། ངལ་གསོ་རྒྱག་ར། དེ་ནས་སི་ལི་གུ་རི་འགྲོ་སི་ལི་གུ་རི་གནམ་གྲུ་ཌའི་རེག་སླེབས་ས་ར་ལྡི་ལི། ད་ད་ལྟ་འགྲོ་ན། དེ་ནས་ཀ་ལིན་དེ་སྒང་ཏོག་འགྲོ་ཡང་སྒང་ཏོག་ནས་ཕར་འདྲ་ཉི་མ་གཅིག་ལ་འདྲ་ཊེ་རེ་ཝལ་མང་པོ་བྱེད་གནས་སྐོར་དུས་ཚོ། མོ་ཊ་ནང་མང་པོ་འགྲོ་ར་ཨ་ནི། འོ་དེ་དུས་ང་ཊེ་རེ་ཝལ་བྱེད་དུས་མང་པོ་སྐྱུགས་སོང་ཨ་དེ་ནས་ཡར་སླེབས་ནས་ཀ་ལིམ་པོང་སླེབས་ནས་ག་རེ་ང་ཨ་ནི་འདི་ཅིས་ག་རེ། ཀུ་ཡོ་འགོ་ཚུགས་ཤག་ཨ་ནི་ཏིས་ཞེ་མེད་ལ་ནི་ཨེ་འདྲ་འདྲ་བོ་གྲབས་གྲབས་ལྟ་ད་ར། ཟ་གི་འདུག་ར་ཞིག་ན་པའི་ཟ་རེད་ཡང་སྐྱུག་ཡང་ཏིས་ཟ་ཡང་སྐྱུག་ཨོ། ང་ཚོ་ཁ་སང་སྒང་ཏོག་འགྲོ་ར་ཝང་ལ་འགྲོ་ཞེ་དྲག་མང་པོ་བྱས་ནས་གཟུགས་པོ་དཀྲུག་ཐེབས་རེད་ཨ་ནི་ད་མང་པོ་དཔེ་སྐྱུག་གི་འདུག་ར་ད། ན་རེལ་ཆགས་འགྲོ་ར་ཕུན་ཚོགས་སྙིང་རྗེ། ན་རེལ་རམ་འདུག་ཨ་ནི་ཀེ་ལ་ཀེ་ལ་ཉོན་ཁྱི་ལས་ཤི་ར། ཨོ་འདི་རེད། ཨ་ནི་ག་རེ་འོ་འདི་བྱེད་ས། ཨ་འདི་ནས་ཁ་ཅིག་ལག་པ་ཚང་མ་སྒྲུང་བཤད་ཡོད་འགྲོ་བྱེད་ཅོ། སྒྲུང་བཤད་ལ་ད་ཁོང་ཚོ་ལ་ཏིས་ཏིས་འདི་འགྲོ་རེད་ར། ཏིས་ང་ཏིས་ཡང་མགྱོགས་པོ་མགྱོགས་པོ་ཅིག་ཁ་ལ་ཏིས་ཡང་བི་ཌིའོ་རིང་པོ་རིང་པོ་ཆགས་ན་ཡག་པོ་མི་འདུག་ཡ། ད་ཨ་ནི། མགྱོགས་པོ་ཡོད་ཆ་ཆ་ཉིད་ཅིག་ཤེས་ཤེས་ཀྱི་འདྲི་ཤེས། ཨ་ནི་ཡང་འདི་ནས་ཁ་ཅིག་ལག་ཨ་ནི་འོ་དེ་ནས་ཕྱིར་རང་ང་ཡིན་ན་ཡང་ཡར་སླེབས་ནང་སླེབས་རང་འདི་ནས་ངལ་གསོ་རྒྱག་དུས་དུས་ཙང་ལས་ཀ་ཅི་བྱེད་འོ་མ་ར་ཡིན་ཅེ་ཕུན་ཚོགས་དང་ཨ་མ་དང་ཁོང་ཚོ་བྱེད་དུས་ར་ཨ་ནི་ཧབ་ཏ་གཅིག་གང་ས་ཨ་ནི་སློབ་གྲྭ་ཞུ་ཡི་ཨོ་སི་འགྲོ་དུས་ར་སློབ་གྲྭ་ཡར་སླེབས་ཨ་ནི་ཡང་ཨེ་འདྲ་འགྲོ་དགོང་དག་ཆ་ར་ཏིས་སྡུག་ག་འདུག་ཡ་ཨ་ནི་འདི་ནི་མ་སྙིང་འཚབ་ཤ་རྒྱག་འདུག་ད་འདྲ་འགྲོ་གྲབས་འདུག་ཡ། འཚབ་ཤ་ཡོད་ཀྱི་འདུག་ཨ་དེ་དུས། ཀོ་ཀོ་ནཊ་ཆུ་བཏུང་། ཆུ་མང་པོ་བཏུང་ཆུ་དེ་བཏུང་ན་དེ་ཕན་གྱི་འདུག་ར། ཀོ་ཀོ་ནཊ་ཆུ་ཡང་ཁོ་སྙིང་རྗེ་ཉོ་ག་འགྲོ་རྒྱུ་ཡོད་རེད་ཡོད་རེད་ཡ། འོ་ད་ད་ཡ། དེ་ཕྱིས་ཐང་ཞིག་སི་ར་ཉི་དྲི་ག་དེ་དེ། ཨ་ནི་དང་པོ་ན་རེལ་པ་ནི་ར་མ་ས་ཕུན་ཚོགས་ད་རིང་ཁྲོམ་ལ་འགྲོ་ཤི། ཙ་ཉིན་ཁྲོམ་ལ་འདི་མ་ར་མི་འདུག་ག་རེ། འདི་ར་ཤི་ག་རེ་པེ་ཀེ་ཊི་འདི་ར་ཤི་ར། སྤོན་ཊ་ལ་ག་རེ་ལ་ད། སྤོན་ཊ་ད་དེ་ཚོ་ས་དམའ་ས་ལེ་ནི་རེད་ལ་ཡག་པོ་རེད་ད། ཨོ། ད་དེ་རི་མཐོ་ས་ལ་ཡ་རག་མི་འདུག་ན་ཡོད་རྡོག་རྡོག་དེ་ཁོ་ར། རྡོག་རྡོག་དེ་ཁོ་རག་མི་འདུག་ཁ་སང་ལྡི་ལི་འགྲོ་ཡིན་ད་ར། ལྡི་ལི་ལ་རག་ཁ་སང་ཨ་མ་ང་གཉིས་བཏུང་ཡིན་པ། པ་ལགས་མ་ལས་ང་འགྲོ་དུས་བཏུང་ཡིན་གཅིག་གཅིག་བཏུང་ཡིན། ཡ་ཡ། འདི་ཉག་ཆ་ཤ། དེ་ཉག་ཆ་ཤ་འགྲོ་དགོང་དག་སི་ད་ནའུ་དེ་ཡ་ཐང་དེ་ཞུ་གེ་ཨོ་ཐང་པོ་དེ་ཡ། འདྲེ་ཤ། མ་ཁྱབ་ད། རྗེས་ཤི་ན་པི་ཀྱུས། ཕྲུ་གུ་ཚོ་སྐྱོ་བོ་འདི་བྱེད་འདུག་ད་སེམས་པ་རོགས་དེ་ན་སུ་སྐྱོ་དེ་མ། ཧར་བརན་འགྲོ་ཞིག་ལ་ར་ཨིན་ཇི་ཐོན་པ་དེ། དེ་ཨ་མ་དེ་ཚོ་དཀའ་ལས་དེ་འདྲ་ཡོད་ད། དེ་ཅི་སྟ་སི་ལ། དེ་འདྲ། དང་པོ་ཧེ་ད་དང་ཤི་བ་ལ་ཤི་མོ། ཁོ་འདི་ལི་ར་ནི་དཀའ་ལས་ཁག་འགྲོ་ད། ད་ད་ད་ཤི་ནི་རེད་ད། ཨ་ནི་འོ་དེ་འདྲ་བྱས། ཨ་ནི་འདི་ནི་ཧབ་ཏ་གཅིག་བྱས་ལ་ད་ང་ནོར་མལ་འགྲོ་ཆགས་ཟེར་ར། ཨ་ནི་ཞི་མི་དེ་ཚོ་ཐང་ཆད་སོང་། ང་རང་གཉིས་མུ་བི་ལྟ་འགྲོ་ར། ལྟད་མོ་ལྟ་འགྲོ་ཕྱིན་པ། ཞི་མི་རྒྱ་དེ་ཚོ་ཉུང་འགྲོ་ཤག་ཨ་ནི་ང་རང་གཉིས་ལྟད་མོ་ལྟ་ལི་ཕིན་ཚོ་དང་ང་རང་གཉིས་ར། ཊའི་གར་3་ལྟ་ལི། ཀོ་གྲོ་གྲོ་ཁེ་མ། ཨ་ནི། ཨ་འདི་རྗེས་ལ་དགེ་རྒན་རྒན་ལགས་ཚོ་མཉམ་དུ་ལ་ཡིན་ང་རྗེས་ལ་ནི་ང་ཚོ་དེ་ལ་འགྲོ་ཅི་ཧ་རེ། ང་ཚོ་ཁ་ལག་འགྲོ་ཟ་ག་འགྲོ་ཅི་ཕྱིར་ཡ། ཁ་ལག་ཟ་ག་འགྲོ་ཅི་ཨ་ནི་འདི་དུ་ལ་ར། ནི་ཨ་མ་དང་ང་རྡོ་རྗེ་གླིང་ལ་འཁྱམ་འཁྱམ་འགྲོ་ཅི་ཟ། ཨ་མ་དང་ཕུན་ཚོགས་འོ་དེ་དུས་དང་རྡོ་རྗེ་གླིང་ནས་འཁྱམ་ག་འགྲོ། ཨ་མ་དང་ཕུན་ཚོགས་རྡོ་རྗེ་གླིང་། ང་དང་པཱ་ལགས་ནང་དེར་ཡོད་དེ་དུས་ལ་ཡ། ཨ་མ་དང་པཱ་ལགས་ཨ་མ་དང་པཱ་ལགས་ལ་དེ་ཨ་མ་དང་ཕུན་ཚོགས་སྙིང་རྗེ་ཨ་མ་ལ་ཡིག་དེ་འགྲོ་ར་ཡ་འཁྱམ་ག་འོ་དེ་ཨ་ནི་ཨ་མ་དང་ཕུན་ཚོགས་ཨ་ནི་ག་རེ་ས་ལུ་ག་ར་ལ་ཨ་ནི་ཕུན་ཚོགས་དགོངས་པ་ཞུས་ནས་ཨ་ནི་ག་རེ་ས་ལུ་ག་ར་ལ་ཨ་ནི་སྐུ་མདུན་གསུང་ཆོས་ཉན་ག་འགྲོ། ཉི་མ་གཅིག་ཞུ་གི་འགྲོ་དགོང་དག་སླེབས་ཕྱིར་སྙིང་རྗེ། ཨ་ནི་ག་རེ་རྡོ་རྗེ་གླིང་ལ་འགྲོ་དུས་གཟའ་ཉི་མ་ད་སྟབས་དུས་ནི་འདྲ་འགྲོ་འགྲོ་ཕྱིར་ར། ཨ་ནི་སྐྱིད་པོ་འགྲོ་བྱུང་ཟེར་ར། ཨ་ནི་ག་རེ་སྤྱི་ཟླ་12་ཟིན་དེ་འདྲ་དེ་འདྲ་བྱས་གུང་སེང་ལ་ཡང་ཨ་ནི་བས་ཁོས་ང་ལ་མ་རེད་ག་རེ་དེ་ལ་ཡོད་དུས་ཁྱོད་སྐྲ་ལ་སྣུམ་བྱུག་བྱིན་པ་བྱིས་ཡོད་ཡ། དེ་ཚོ་ད་བྱིས་ར་ད་རྐང་པ་ལ་སྣུམ་བྱུག་དེ་ད་བུ་གི་བྱེད་ཐུབ་ཡ་འོ་དེ་རེད། དགོང་མོ་དེ་གྲུ་མ་འཁོར་དུས་ཙམ་པ། རྐང་པ་ལ་སྣུམ་བྱུག་མགོ་ལ་སྣུམ་བྱུག་ཨ་ནི་གཟུགས་པོ་ལ་སྣུམ་བྱུག་ཨ་ནི་མཚམས་མཚམས་ཡང་ང་ཚོ་ཐང་དང་དེ་འདྲའི་སྤྲད་འགྲོ་གལ་ཆེན་པོ་དང་ཨ་ནི་སྨན་འདི་ཚོ་ཏག་ཏག་ཟ་ཡིན་པ་ལས་དྲན་གསོ་ལ་ཡང་འགྲོ་དང་དེ་ཚོ་ཨ་ནི་རེད་རེད། ཨ་ནི་འདི་ཀོ་ཀོ་ནཊ་ཐེངས་མ་གཅིག་རེ་གཉིས་རེ་ཀོ་ཀོ་ནཊ་ཨ་མ་འོ་ཚོ་འདི་དུས་ས་ལུ་ག་ར་འགྲོ་དུས་འདི་ཀོ་ཀོ་ནཊ་ར་ཤི་ར་འདི་དུས་ཀོ་ཀོ་ནཊ་འོ་འདི་ཀོ་ཀོ་ནཊ་འདི་ཚོ་བཏུང་འགྲོ་བྱེད། འདི་ང་ཁ་ལག་ཅིག་འདུག་ད་འདི་འགྲོ་ཤིང་ཏོག་ཅིག་སི་ཊོ་རི་འགྲོ་མང་པོ་ད་ཡོད་ར། ཤིང་ཏོག་ཡག་པོ་ཟེར། ཨ་ནི་འོ་འདི་འགྲོ་རེད་ར། ཨ་ནི་འདི་ཅི་སྤོན་ཊ་ལས་ར་ནི། ཨ་ནི་འདི་ཅི་སྤོན་ཊ་ལས་རེད་འོང་། སྤོན་ཊ་ལས་ཨ་ནི་སྤོན་ཊ་ལ་ཁ་ཆེ་རེད། སྤོན་ཊ་ལས་ཨ་ནི་ང་ཚོ་རོགས་པ་ཐུག་འདི་འདུག་ལ་ཨ་ནི་སྤོན་ཊ་ལ་ང་གྲོགས་མོ་འདི་ཚོ་ལ་གྲོགས་མོ་ལ་ལ་མེ་སེ་ཇི་བཏང་བྱས་ཨ་ནི། ཨ་ནི་ནས་ངས་ད་ང་པྲེག་ནེན་ཊ་ཡིན་ལ་ཨ་ཡང་གི་ལི་ཏན་གི་ཐུག་ར། ཨ་ནི་འདུག་ས་ཨ་ནི་ང་འདི་ཚོ་རི་བོ་རི་སོ་འགྲོ་རོགས་བྱིན་པ་ཨ་འདི་དུས་ངས་ང་པྲེག་ནེན་ཊ་ཡིན་ལེན་པ་ཡ། འོ་འདྲ་ཨ་ལ་སི་ཡ་འོ་འདྲ། ཨོ་ད་ད་རིང་ད་རེ་ཨ་ཙི་རེ་ཕུན་ཚོགས། ད་རིང་ད་རེ་11་སྤྱི་ཟླ་དང་པོ་2024་རེད། ད་ང་ད་ག་རེ། ད་རེ་11་ར་ཧོ། ཨ་ནི་ཉི་མ་ག་རེ། ད་རིང་གཟའ་ག་རེ་གཟའ་ཕུར་བུ་ཕུར་བུ་ར། ཨ་ནི་གཟའ་ལྷག་པ་ལ་ཨ་ནི་ང་འདི་ག་རེ་ལེ་ཝེལ་2་གྱི་སི་ཀེན་འདི་རྒྱག་འདྲ་རེད། ཨ་ནི་ད་དེ་གཡང་སྐྱིད་དང་ཨ་ནི་ཕན་ཐོགས་དང་ཨ་ནི་ཕུན་ཚོགས་དང་ང་ཚང་མ་དེ་ལ། ད་ཁ་ཅིག་ས་ཆ་སྤོན་ཊ་ལ་ད་ཁ་རི་བོ་རི་སོར་འགྲོ་རེད་ཤི་ད་འདི་འདྲ་རེད། ངས་ཏིས་ཀ་གཡང་སྐྱིད་ང་ལ་བི་ཌིའོ་རྒྱག་ཁབ་ཏུ་གུ་རྒྱ་མུ་མ་ལ་ད་ཨོན་རེད་ད། ངས་ཏེ་གྲོ་འདྲི་འགྲོ་རྒྱུ་རེད་ད། ཡིན་ན་གཡང་སྐྱིད་ད་ཧ་གོ་མི་འདུག་ས། ནོར་མལ་རེད་ཤི་ནོར་མལ། མཐོང་གི་མི་ཧ་གོ་གོ་མི་འདུག་ལས་ཤི། མཐོང་མི་འདུག་ག་རེ། ག་བ་འདི་ག་སྟ་ཧ་ཅི་པ་རེད་ད་རྒྱ་དུ་སྟ་ག་མ་ར་ཧ་གོ་མ། ཨ་ནི་འོ་དེ་འདྲ་རེད། ཨོ་ཁེ་ད་ཨབ་ཌེ་ཊི་ཁ་ཚིག་ནི་ཅིག་སྟོན་ར་མ་ས་འོ་དེ། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ངའི་རོགས་པ་མང་ཆེ་ཁ་ཤས་ཨ་ལ་སི་ཊ། ངས་ཁ་ཤས་སྔོན་མ་ནས་ཧ་གོ་ས་ཅང་ཉམས། ཁ་ཤས་དོགས་པ་ཟ་སི་ལ་སི་ངན་ཁོ་ར་ནི་ཡ། ཨོ་འགྲོ་ཡ། ཨོ་འགྲོ་གྲོགས་པོ་དང་དེ་དང་ཅིག་ལ་པར་རྒྱག་གི་ཚོ་མ་གོ་སི་རེད། དེ་ནས་ཧ་གོ་འགྲོ་ད། ཨོ་འདྲ་འདྲ་ལ་སོ། འདི་རྗེས་ང་འོ་དེ་དེ་སྤོན་ཊ་གུང་སེང་འགྲོ་ར། ང་ཚོ་གུང་སེང་མང་པོ་ཡོད་མ་རེད། ང་འཛིན་གྲྭ་10་པ་བསླབ་གོ་ར། ཁོ་ང་མཉམ་ང་དང་ཨ་མ་པཱ་ལགས་ང་ཚོ་ལྡི་ལི་མཉམ་འགྲོ། འདི་ནས་ལྡི་ལི་ནས་ཨ་སྤོན་ཊ་ལ་སྐྱེལ། ཉི་མ་ཁ་ཤས་མ་བསྡད་ར་ཡོད་མ་རེད། ཨ་ནི། ཨོ་ད་ད་རིང་གཟའ་ཉི་མ་རེད། ད་རེས་བདུན། ཚེས་7། ཚེས་7། ཨ་ནི་ག་རེ་སྣུམ་བྱུག་དུས་རེད་ཨ་ནི། ར། ཨ་ནི་ད་དེ། མ་མི་སྐྱེལ། འདི། འདི་ཀེབ་ཏིན་འདི་ཏྲིའུ་ལོ་ད་འོ་འདི་ཏྲི་ཡོད་ར། སྐོར་ར་འགྲོ་རེད་པཱ་ལགས་དང་མཉམ། པཱ་ལགས་ཡི་སྐོར་ར་འགྲོ་གོ་ར། པཱ་ལགས་ཝོག་བྱེད་གོ་ར་ཤུ་གར། ང་ཡི་ཝོག་བྱེད་ཨེ་འདྲ་རེད་ད། ཝོག་མ་བྱེད་ན་སྐྱེ་དུས་ཨེ་འདྲ་རེད་ཟེར། སྐྱེ་དུས་ཁག་པོ་དཔེ་ཡོད་ལ་ལེ་བར་པེན་བྱེད་ར། སྤུ་གུ་སྐྱེ་དུས་ཚང་མ་ལེ་བར་ལོ་ད་འོ་དེ་སུ་གི་དཔེ་ དཀའ་ལས་ཡོད་ལ་ཟེར། རེད་རེད། ཏོག་ཙམ་ལུས་རྩལ་ཡར་མར་འགྲོ་བ་བྱས་ན་ཡག་པོ་ཡོད་རེད། འགྲོ་ར་འོ་ཕྱིན་ཡ། ཨ་ནི་ག་ལ་བ་རེད། ང་ཏིས་ཉམས་མྱོང་འདྲ་བྱས་ས་རེད། འོ་འདི་ལེ་ཝལ་2་འདི་ལ་ཡོད་ར། སྤུ་གུ་ཅིག་ལག་པ་རྐང་པ་གདོང་མིག་ཚང་མ་མཐོང་གི་འདུག་ར། འོ་འདི་ད་ལྟ་གཉིད་འགྲོ་ས། འོ་འདི་ང་ད་ངས་མཐོང་སོང་ར།